ཨོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། དེ་ནས་ཡང་མཚམས་དེ་ནས་ད་དེ་རིང་ཏ་རིག་དང་ཕྱི་ཚེས་31་རེད་ཚར་འདུག་དེ་བྱེད་དུས། ད་མ་ཎི་སྒྲུབ་གཏོར་གཏོང་རྒྱུ་དེ་སོགས་ཐམས་ཅད་མཚམས་འཇོག་བྱེད་རོགས་གྱིས། དེ་ནས་མཚམས་དེ་ནས་མ་ཡོང་སྔོན་འགྲོ་དེ་ག་ཚོད་ཚར་ཚར་མ་ནུས་ཨེ་ཐུབ་ལྟ་ཡ་ཨོ་དེ་འདྲ་ཡིན། བྱེད་དུས་ཙ་ནས་ད་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ཞུ་བ་ཞེས་པ་ལ། རྩ་བའི་ས་བཅད་ཀྱི་དབང་དུ་བཏང་ན་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མོང་ཕྱི་ཡི་སྔོན་འགྲོ་དེ་རེད། དེ་ལ་ཡང་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་བཤད་ཚུལ། ཐར་པའི་ལས་རྒྱུ་འབྲས་བསྟན་པ། ཐར་པའི་ཕན་ཡོན་བསྟན་པ། བཤེས་གཉེན་བསྟེན་ཚུལ་བསྟན་པ་རྣམ་པ་དྲུག་ཡོད་པའི་ནང་ནས་དེ་ནི་རྩ་བའི་ས་བཅད་དྲུག་པ་བཤེས་གཉེན་བསྟེན་ཚུལ་བསྟན་པའོ་དེ་རེད། ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ལ་ཡང་ཐོག་མ་དགེ་བའི་བཤེས་གཉེན་བརྟག་ལ་མཁས་པ། བར་དུ་བསྟེན་ལ་མཁས་པ། ཐ་མ་དགོངས་སྤྱོད་བསླབ་ལ་མཁས་ཚུལ་རྣམ་པ་གསུམ་གྱི་སྒོ་ནས། ད་མང་དག་ཅིག་ཞུས་ཚར་ནས་ད་དེ་དག་ཐམས་ཅད་ཀྱི་མདོ་དོན་ཐམས་ཅད་ཚུར་བསྡུས་ཏེ་ནི་སྙིང་པོ་བསྟན་པ། དོན་ཡོངས་བསྡུས་བྱས་ནས་བསྟན་དགོས་པ་ཡིན་ན། མདོར་ན་ད་ཅིག་བླ་མ་ཚད་ལྡན་གྱིས་སློབ་མ་ཚད་ལྡན་གཉིས་པོ་དང་འཕྲད་ནས་སློབ་མ་ཚད་ལྡན་གྱིས་བླ་མ་ཚད་ལྡན་དེ་བསྟེན་ན་བསྟེན་ཚུལ་ག་འདྲ་ཅན་ཅིག་དགོས་ཟེར་ན། སྔོན་གྱི་དུས་སུ་བྱང་སེམས་རྟག་ཏུ་ངུས་ཀྱིས་དེ་ནས་འཕགས་པ་ཆོས་འཕགས་ལ་བསྟེན་པའི་ཚུལ་དང་། དེ་འདྲ་ཅིག་བསྟེན་དགོས་ཀྱི་རེད་གསུངས། ཡང་ན་པཎ་ཆེན་ནཱ་རོ་པ་གིས་གྲུབ་ཆེན་ཏེ་ལོ་པ་ལ་བསྟེན་པའི་ལྟ་བུ་ཅིག་བསྟེན་པ་ལྟ་བུ་ཅན་ཅིག་བསྟེན་དགོས་ཀྱི་རེད་གསུངས། ཡང་ན་དེ་ནང་གི་ཅིག་རྗེ་བཙུན་མི་ལ་རས་པ་ཟེར་མཁན་དེ་གིས་མར་པ་ལོ་ཙཱ་ལ་བསྟེན་པ་ལྟ་བུ་ཅན་ཅིག་བསྟེན་དགོས་ཀྱི་རེད་གསུངས་དུས། འོ་ན་ད་དེ་སོགས་ཀྱི་བསྟེན་ཚུལ་ག་འདྲ་ཞིག་ནས་བསྟེན་པ་རེད་ཟེར་ན་ཟེར་དུས། འོ་ད་བྱང་སེམས་རྟག་ཏུ་ངུ་གིས་འཕགས་པ་ཆོས་འཕགས་ལ་དེ་བསྟེན་པའི་ཚུལ་དེ་སོགས་ཐམས་ཅད་འདི་འདྲའི་འདི་འདྲའི་ཞིག་བསྟེན་པ་རེད། དཔེ་དེ་ནང་གི་ཅིག་བསྟེན་དགོས་ཀྱི་རེད་ཟེར་བ་དེ་གོང་དུ་ཞུས་ཚར་ནས། ད་དེ་རིང་སྐབས་སུ་བབ་པ་དེ་ནི་པཎ་ཆེན་ནཱ་རོ་པ་གིས་ད་ཏེ་ལོ་པ་ག་འདྲ་བསྟེན་པའི་ཚུལ་དེ་བསྟན་པ་རེད་འདུག་དེ་ཡིན་དུས་ད་དེ་ཡིན་དུས་དེ་ནི་ནཱ་རོ་པཎ་ཆེན་གྱིས་ནི་ཏེ་ལོ་པ་ནི་བསྟེན་པའི་གི་དུས་སུ་ཡང་དཀའ་བ་དཔག་ཏུ་མེད་པ་སྤྱད་པ་ཡིན་ཏེ་གསུངས་དུས། དེ་ནི་ཁོང་གིས་བླ་མ་དང་པོ་འཚོལ་རྒྱུ་དང་བར་དུ་དགོངས་སྤྱོད་བསླབ་ཚུལ་ལ་སོགས་པ་དེ་སོགས་ཀྱི་སྐབས་སུ་ལ་ཧ་ལས་པའི་གི་ཅིག་དཀའ་བ་བརྒྱ་ཕྲག་མང་པོ་ཁྱད་དུ་བསད། ངལ་བ་སྟོང་ཕྲག་མང་པོ་དང་དུ་བླངས་པའི་གི་མཐར་ཐུག་གི་དེ་ནི་མཆོག་ཐུན་མོང་གི་དངོས་གྲུབ་རང་རྒྱུད་ལ་ཐོབ་དགའ་རྒྱུ་ཅན་འོ་དེ་འདྲའི་ཅན་གྱི་རེད་འདུག་གསུངས་པ་རེད། དེ་ཡིན་ཚུལ་དེ་དཔེར་ན་སྔར་བཤད་པ་ལྟར་ན། བཤད་པ་ལྟར། ནཱ་རོས་ཏེ་ལོ་པ་ནི་སྤྲང་པོའི་གི་ཚུལ་གྱིས་བཞུགས་པའི་དྲུང་དུ་མཇལ་ནས་རྗེས་སུ་འཛིན་པར་ཞུས་པས་ན་འོང་གསུངས་ནས། དེ་ནས་ཁོ་རང་གང་བྱས་པའི་གི་ཕྱི་བཞིན་དུ་ནི། དེ་ནས་ཁྲིད་ཆོས་ནི་མ་གསུངས་གསུངས་པ་རེད། ད་ཁ་སང་གོང་ནས་ཞུས་པ་ནང་བཞིན་ཅན་གྱི་པཎ་ཆེན་ནཱ་རོ་པ་གང་རིགས་ཤིག་དེ་ནི་སྒོམ་སྒྲུབ་པ་ལ་བཞུགས་པའི་སྐབས་སུ་ཡི་དམ་ལྷ་ཡི་ཞལ་གཟིགས་ནས་ཁྱེད་རང་གི་དེ་ནས་ཚེ་རབས་ལས་ཀྱི་བླ་མ་ནི་ཏེ་ལོ་པ་ཡིན་པས་ན་དེ་གི་སྐུ་མདུན་ལ་བཙལ་ག་སོང་གསུངས་ནས། ཡི་དམ་ལྷ་ཡི་ལུང་བསྟན་བྱུང་བ་ནང་བཞིན་བྱས་ནས་དེ་ནས་ཁོང་གི་བླ་མ་འཚོལ་ག་ལ་སོང་བ་རེད་གསུངས་རེད། བླ་མ་འཚོལ་ག་ལ་འགྲོ་བའི་གནས་སྐབས་ན་བླ་མ་དགོངས་པ་སངས་རྒྱས་དངོས་རེད་དེ་ཡོད་རེད་དེ། སངས་རྒྱས་དངོས་དེ་ཡུལ་ཀ་རང་རང་སོ་སོའི་ཡུལ་ཀ་ལ་ཡོད་ན་ཡུལ་ཀ་དེ་དུ་སྐྱེས་པའི་གང་ཟག་ཐམས་ཅད་བསོད་བདེ་དམན་པའི་དབང་། བསོད་བདེ་སྐམ་པའི་གི་དབང་གིས། དད་པ་ཅན་གྱི་གང་ཟག་མེད་པ་དང་དམ་ཚིག་ཅན་གྱི་གདུལ་བྱ་མེད་པའི་རྒྱུ་མཚན་གྱིས་བླ་མ་ཏེ་ལོ་པ་གྲུབ་པའི་སངས་རྒྱས་དངོས་ཐོབ་པ་ཅན་གྱི་ཡིན་ན་ཡང་འཕྲིན་ལས་ཀྱི་འཇུག་པ་དེ་དག་ཐམས་ཅད་དེ་ནི་ལས་ངན་པའི་གི་སེམས་ཅན་ཉ་རེ་མ་གཏོགས་བཅོས་པའི་གི་སྲོག་ཆགས་མི་ལ་འཇུག་མ་ཐུབ་པ་ལྟ་བུ་སྤྲང་པོའི་ཚུལ་དུ་བསྡད་བསྡད་པ་ཅན་གྱི། དེ་ཡང་རང་དུ་གྲོང་སྡེ་སྐྱིད་པ་ཅན་གྱི་གྲོང་ཁ་ནང་སླེབས་འོང་དུས་གང་ལ་གྲུབ་ཆེན་ཏེ་ལོ་པ་དང་སྐྱེས་མཆོག་ཏེ་ལོ་མ་གང་ལ་བཞུགས་ཡོད་ཟེར་ནས་སྐད་ཆ་དྲིས། སྐྱེས་མཆོག་ཏེ་ལོ་པ་ནི་ངས་མི་ཤེས་ཁོས་མི་ཤེས། སྤྲང་རྒན་ཏི་ལི་པ་ཟེར་མཁན་གྱི་ཉ་གཟན་ཏི་ལི་པ་ཟེར་མཁན་གྱི་ནི་ང་ཚོའི་ལུང་པ་ལ་ཡོད་ཀྱི་མ་གཏོགས་སྐྱེས་མཆོག་ཏེ་ལོ་པ་ནི་ངས་མ་གོ་ཁོས་མ་གོ་ཟེར་མི་ཅིག་ཨོ་དེ་འདྲ་ཞིག་བསྡད་དེ་ཡོད་ཚོད། དེ་ནི་བླ་མ་རྫོགས་པའི་སངས་རྒྱས་ཟེར་མཁན་དེ་ནི་ལུས་ངག་གི་སྤྱོད་པ་ལ་ཏན་ཏན་མེད་པ། མཛད་པ་དང་འཕྲིན་ལས་ཀྱི་ཆེད་དུ་ལ་ཅི་ཡང་བརྗོད་དུ་རུང་ཕལ་ཆེར་དེ་ཡིན་པ་ཐག་ཆོད་གསུངས་ནས་དེ་ཁོང་པཎ་ཆེན་ནཱ་རོ་པ་གིས་ཏེ་ལོ་པ་གི་སྤྲང་རྒན་ཏེ་ལོ་པ་གི་སྐུ་མདུན་ལ་སོང་ནས་དེ་ནས་མཇལ་བ་རེད་གསུངས་རེད། མཇལ་འོང་པའི་དུས་སུ་ཁོང་གིས་ཉ་ཤི་མ་གསོན་ཤི་བ་ཤི་ཚར་བ་ཡང་འདུག་ལ་གསོན་འདུག་པ་ཡང་འདུག་པ་ཅིག་གཞོང་པ་གང་བཞག་རེ་རེ་ཚུར་གི་ཟོས་ཏེ་རེ་རེ་ཟ་ཚར་བའི་གི་རྗེས་སུ་སེ་གོལ་རེ་རེ་བཏང་ནས་དག་པའི་ཞིང་དུ་ལ་ཡར་དྲངས། ཤ་ཁྲག་བདུད་རྩི་ཐམས་ཅད་དེ་རང་གི་པའི་ལོངས་སྤྱོད་བྱས་དེ་འདྲའི་ཞིག་ནས་བཞུགས་བསྡད་ཡོད་པ་དང་མཇལ། མཇལ་བ་དེ་དང་མཉམ་དུ་སོང་ཁོང་གི་ལུས་ངག་ཡིད་གསུམ་གང་ཐམས་ཅད་ཁོང་ལ་ཕུལ་ནས་རྗེས་སུ་འཛིན་རོགས་གྱིས་ཟེར་ནས་དེ་དག་གི་གསོལ་བ་བཏབ། འོ་དེ་འདྲའི་ཞིག་ནས་ཡར་ཞུ་དུས་འོ་འགྲིག་གི་རེད་འོང་གི་རེད་གསུངས་ནས་དེ་ཏེ་ལོ་པ་གི་ཞལ་བཞེས་ཐོབ་པ་རེད་གསུངས་རེད། ཞལ་བཞེས་ཐོབ་ཟིན་པ་དེ་ནས་བཟུང་སྟེ་ལ་དེ་ཏེ་ལོ་པ་ག་ན་བྱོན་ན་ཡང་ཁོང་གི་རྗེས་སུ་ཁྱི་ནང་བཞིན་བྱས་ནས་ཁྲིད་འགྲོ་བསྡད་པ་གཅིག་པོ་ཅིག་རེད་མ་གཏོགས་བཅོས་པའི་གི་ཆོས་བཤད་དགོས་ན་དམ་པའི་ཆོས་ཚིག་གཅིག་དེ་ནི་ཁོང་ལ་བཤད་རོགས་མ་བྱས་པར་ལོ་གྲངས་མང་པོའི་བར་དུ་དེ་འདྲ་བྱས་ནས། རྗེས་འཇུག་ཁྱི་ནང་གི་བཤད་ན་དམ་པའི་ཆོས་ནི་ཚིགས་བཅད་ཀྱང་གསུང་རོགས་མ་བྱས་པ་དེ་འདྲའི་བཤད་ནས་ལོ་གྲངས་མང་པོའི་བར་དུ་འགོར་སོང་བ་ཅན་གྱི་རེད་བསམ་རེད། དྲན་ནི་མ་སོང་བསམ་རེད། དེ་ཐོ་རྒྱ་སྒོ་རྒྱ་ཉི་མ་གཅིག་ལ་ཉིན་གཅིག་ལ་ཁ་དོག་རྩེ་དགུ་ཡོད་པ་ཞིག་གི་དེ་ནི་རྩེད་མོ་ཁྲིད་ནས་བླ་མའི་བཀའ་སྒྲུབ་པའི་ཕྱིར་དུ་མཁའ་ལྡིང་བའི་གི་རྩེ་ནས་མཆོང་ནུས་པ་ཡོད་དམ་གསུངས་པས་གསུངས་དུས་ཙང་ནས། དེ་ཉི་མ་གཅིག་ལ་ཁོང་ཁྱི་ནང་གི་ཤི་ནས་རྗེས་རྗེས་ག་ལ་ཁྲིད་འགྲོ་བསྡད་དུས་ཉི་མ་གཅིག་ལ་ཁང་པ་ཐོག་བརྩེགས་དགུ་ཡོད་ག་པའི་དགུ་བརྩེགས་ཀྱི་སྟེང་ཡིན་ན་ལ་འབྱར་ནས། ད་བླ་མའི་གི་བཀའ་སྒྲུབ་ཀྱི་ཅི་གསུང་བཀའ་བཞིན་དུ་སྒྲུབ་པ་ཞིག་པའི་གི་གང་ཟག་ཡོད་པས་ག་དུས་ཡོད་ན། དེ་ནས་ཐོག་བརྩེགས་དགུ་པའི་གི་སྟེང་ནས་མར་ལ་མཆོང་ཤོག་ཟེར་ནས། དེ་མཆོང་ནུས་མཁན་སུ་ཡོད་ན་བླ་མའི་གི་བཀའ་སྒྲུབ་ནུས་མཁན་གི་གང་ཟག་དེ་ཡིན་ལ། དེ་ནུས་མཁན་མེད་ན་ནི་བླ་མའི་གི་བཀའ་ཅི་གསུང་བཀའ་བཞིན་དུ་སྒྲུབ་མཁན་ཞིག་པའི་གི་སློབ་མ་མི་འདུག་གསུངས་ནས། དེ་བླ་མས་དེ་ལྟར་གསུངས་པ་རེད་གསུངས་པ་རེད། ཏི་ལི་པ་གི་ཐོ་རྒྱ་སྒོ་རྒྱ་དེ་འདྲ་ཅིག་གསུངས་པ་རེད་གསུངས་རེད། དེ་ནས་པཎ་ཆེན་ནཱ་རོ་པ་ཏི་ལི་པའི་གི་རྗེས་དུ་ལ་ད་ཁྱི་ནང་གི་ཤི་ནས་འགྲོ་བསྡད་པ་ཡོད་དེ། ད་འདི་ན་ལས་མི་གཞན་ནི་སུ་གཅིག་ཀྱང་མི་འདུག་དེ་ཁོང་གི་གསུང་སྟངས་དེ་ད་ང་མ་གཏོགས་གསུང་ས་སུ་ཡང་མི་འདུག་ང་རང་ལ་གསུངས་པ་རེད་བསམ་ནས། དེ་ནི་ཧ་གོ་འདུག་དེ་ང་རང་ལ་གསུངས་པ་ཡིན་སྙམ་ནས་མཁར་གྱི་རྩེ་ནས་མཆོངས་པས་ནི་ལུས་ཐམས་ཅད་བརྡབས་ཏེ་ན་ཚ་དང་སྡུག་བསྔལ་དཔག་ཏུ་མེད་པ་བྱུང་གསུངས་པ་རེད། ད་ང་མ་གཏོགས་ཟེར་ས་སུ་མི་འདུག་མི་གཞན་དག་ནི་སུ་མི་འདུག་ད་ཁོང་གི་མི་སྐད་རྒྱལ་གསུངས་འདུག་ང་ལ་རང་གསུངས་པ་རེད་འདུག་ད་བླ་མའི་བཀའ་སྒྲུབ་པ་བྱེད་པའི་ཆེད་དུ་ལ་ཅི་གསུང་བཀའ་བཞིན་དུ་མ་བསྒྲུབས་ན་ནི་བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་དང་མཆོག་ཐུན་མོང་གི་དངོས་གྲུབ་སོགས་རག་ཐབས་རྩ་ནས་མེད་པ་རེད་འདུག་བྱེད་དུས་རྩ་ནས་ད་ཁང་པ་ཐོག་བརྩེགས་དགུའི་སྒོ་ནས་མར་མཆོང་རྒྱུ་རང་རེད་བསམ་ནས་དེ་ཁོང་མཆོང་བཞག་པ་རེད་གསུངས་པ་རེད། མཆོང་བཞག་དུས་ཡང་ལུས་ལ་བརྡབས་ན་ཚ་རྨས་སྐྱོན་སོགས་དཔག་ཏུ་མེད་པ་བྱུང་། ད་ཤི་མ་ཤི་ཤི་མ་ཤི་ཙམ་གྱིས་ཤི་མ་གསོན་གྱིས་དེ་ནས་བྱུང་བ་རེད། དཔག་ཏུ་མེད་པ་མྱོང་བ་རེད་གསུངས། མྱོང་བ་100%་རེད་བ། ད་ཁང་པ་ཐོག་བརྩེགས་གཅིག་གི་སྟེང་དུ་མར་ཟག་ན་ཤི་འགྲོ་གི་ཡོད་རེད། ཁང་པ་ཐོག་བརྩེགས་དགུ་ཐོག་གཅིག་གི་སྟེང་དུ་ཟག་ན་དོ་ད་ན་དོ་ན་དེ་མ་ཤི་ཙམ་གྱིས་བྱུང་བ་རེད་གསུངས་པ་རེད། སྡུག་བསྔལ་དཔག་ཏུ་མེད་པ་བྱུང་གསུངས་རེད། བླ་མ་ཞལ་ནས་ན་འོང་གསུངས་པ་ལ་གསུངས་འདུག་ཏི་ལོ་པ་དེ་ཁོང་གིས་ད་ཐོག་བརྩེགས་དགུ་གི་དོང་ནས་མར་མཆོངས་ཚར་དུས་མ་གཞི་ལ་སླེབས་འོང་ནས་ཁྱོད་ན་གི་འདུག་པས་གསུངས་ནས་སྐད་ཆ་དྲིས་པ་རེད་གསུངས་རེད། ན་བས་མ་ཚད་རོ་བཞིན་དུ་ཐལ་ལ་ཞུས་པས་ན་བྱིན་རླབས་མཛད་ནས་ལུས་སྔར་བཞིན་དུ་སོས་ཏེ་ཡང་ཁྲིད་ནས་སོང་གསུངས་དུས་རྩ་ནས། འོ་ང་ན་གི་འདུག་ན་བ་མ་བཟོད་པ་དེ་ཕལ་ཆེར་ང་ཤི་ས་རེད། མ་ཤི་ཙམ་གྱིས་ཤི་མ་གསོན་ཙམ་གྱིས་ང་རེད་སོང་ཟེར་ནས་དེ་ནས། པཎ་ཆེན་ནཱ་རོ་པ་གིས་ཏི་ལོ་པ་ལ་ཡར་ཞུ་དུས་ཏི་ལོ་པ་གིས་ལམ་སང་དེ་ལ་བྱིན་རླབས་ཅིག་མཛད་བཞག་དུས་བྱིན་རླབས་མཛད་པ་ནང་བཞིན་བྱས་ནས་དེ་སྔར་གྱི་ཐོག་བརྩེགས་དགུ་གི་སྟེང་ནས་ཡར་མར་མཆོང་མ་ཚར་བའི་གི་སྔ་རོལ་ཇི་ལྟ་བ་ནང་བཞིན་བྱས་ནས་ན་ཚ་གདོན་བགེགས་ཐམས་ཅད་བརླག་ནས་དེ་ནས་ཚང་མ་ཡར་དྲག་སོང་བ་དེ་འདྲ་རེད་གསུངས་པ་རེད། དེ་ནས་དྲག་ཚར་བའི་རྗེས་སུ་ཡང་ཁོང་གིས་ཁྱི་ནང་བཞིན་བྱས་ནས་ཆོས་ནི་གསུང་གི་ཡོད་མ་རེད། ཡང་ཁྲིད་ནས་འགྲོ་དེ་གསུངས་པ་རེད། ཁྲིད་ནས་སོང་། ནཱ་རོ་པ་མཐེ་བོང་གི། ནཱ་རོ་པ་མེ་ཐོངས་ཤིག་གསུངས། སློབ་བུ་ཐོ་རྒྱ་སྒོ་རྒྱ་ནཱ་རོ་པ་ལ་བོས་ནས་ཁྱོད་ཀྱིས་མེ་ཐོངས་ཤོག་གསུངས་ནས་མེ་བུས་ཤོག་གསུངས་པ་རེད། མེ་བུས་ཙ་ན་ནི་ཁོང་གིས་སྨྱུག་ཤ་རིང་པོ་མང་པོ་ལ་སྣུམ་གྱིས་བྱུགས་ཏེ་མེ་ལ་བསྲེགས་ནས་ངར་བཏགས་ཏེ་གསུངས་ཏེ། ད་སྨྱུག་ལ་ངར་གློད་ཟེར་གྱི་ཡོད་རེད་བ། ལྕགས་ལ་ངར་གློད་ན་ནི་མེ་ལ་བསྲེགས་ནས་ཆུ་ལ་གཡུག་དགོས་ཀྱི་རེད། སྨྱུག་ལ་མེ་བསྲེགས་ན་ནི་སྣུམ་བྱུགས་ཏེ་མེ་སྲེག་གཏོང་དགོས་རེད། དེ་དཔེ་མ་སྲིད་ཀྱི་སྨྱུག་དེ་རྣོན་པོ་སྲ་མོ་དེ་འདྲའི་ཆགས་འགྲོ་གི་ཡོད་རེད་བ། གྲི་སྨྱུག་གི་སྨྱུ་གུ་བཟོ་འོང་དུས་ཙ་དང་། དཔེ་དེ་ནང་བཞིན་བྱས་ནས་སྨྱུག་མ་མང་པོ་ཅན་གྱི་སྨྱུག་ཐུར་བཟོས། སྨྱུག་ཐུར་དེ་དག་ཐམས་ཅད་ལ་མར་བྱུགས་ནས་སྣུམ་བྱུགས་ནས་དེ་ནས་མེ་སྲེག་རྐྱང་རྐྱང་དང་སྨྱུག་ཐུར་ཐམས་ཅད་དཔེ་མ་སྲིད་ངར་བཏགས་ནས་དེ་འདྲའི་མཛད་སོང་གསུངས་པ་རེད། ད་ནཱ་རོ་པ་གིས་ཅི་བྱེད་ཡ་ཡང་ཧ་གོ་གི་ཡོད་མ་རེད། ད་མེ་ཐོངས་ཤོག་ཟེར་ཏེ་མེ་དེ་བུས་པ་རེད། དེ་ཁོང་གིས་བུས་ཚར་དུས་ཙ་ནས་སྨྱུག་ཐམས་ཅད་སྨྱུག་མ་ཐམས་ཅད་མར་སྨྱུག་ཐུར་ཞིག་བཞག་དེ་དེ་ལ་ངར་བཏགས་ཏེ་གསུངས་པ་རེད། བཏགས་ཚར་བའི་རྗེས་སུ་བླ་མའི་གི་བཀའ་སྒྲུབ་པའི་ཕྱིར་དུ་འདི་ལྟ་བུའི་དཀའ་བ་ཡང་སྤྱད་དགོས་པ་ཡིན་བསམ་ནས་སྨྱུག་མ་བཞག་པ་ནང་ན་རྐང་ལག་གི་སེན་བར་ནས་ནི། སེན་བར་ནས་དྲངས་པའི་ནང་ནས་ལུས་ཀྱི་ལྷུ་ཚིགས་ཐམས་ཅད་སྦྱོང་། ན་ཚ་དང་སྡུག་བསྔལ་བཟོད་གླགས་མེད་པ་ཞིག་ནི་བྱས་ནས་བླ་མ་ག་ཤེད་བྱོན་སོང་གསུངས་པ་རེད། དེ་ཡིན་དུས་ད་རྒྱ་ལ་ག་དུས་སྲིད་པ་བླ་མའི་གི་ཅི་གསུང་བཀའ་བཞིན་དུ་མ་བསྒྲུབས་ན་ནི་མཆོག་ཐུན་མོང་གི་དངོས་གྲུབ་ཐུགས་རྒྱུད་ལ་གང་ཡོད་པ་ཐམས་ཅད་སློབ་མའི་རྒྱུད་ལ་རག་ཐབས་རྩ་ནས་མེད་པ་ཡིན། གལ་སྲིད་བླ་མའི་གི་བཀའ་སྒྲུབ་པ་ཅན་གྱི་བྱེད་དགོས་ཀྱི་ཡོད་ན་འདི་ལྟ་བུ་བྱེད་དགོས་ཀྱི་ཡོད། ཁྱེད་རང་བྱེད་ནུས་ཀྱི་ཡོད་པས་ཟེར་ནས། དེ་ཐམས་ཅད་ཀྱི་སྨྱུག་ཐུར་སྨྱུག་མ་ཐམས་ཅད་ལ་ངར་བཏགས་མེར་བསྲེགས་ཚར་རྒྱུ་ཅིག་དེ་སོགས་ཐམས་ཅད་རིམ་པ་བཞིན་དུ། སྨྱུག་མ་ཐམས་ཅད་བཤགས་ནས་རྐང་པའི་གི་མཐིལ་ནས་ཡར་བཙུགས། རྐང་ལག་གཉིས་ཀྱི་སེན་མོ་གཉིས་ཀྱི་བར་ནས་མར་བཙུགས་ཏེ་དེ་ནས་ སེན་མོ་ཐམས་ཅད་རྐང་ལག་གཉིས་ཀ་ལ་སེན་མོ་ཡོད་བསྡད་པའི་སེན་པ་ནི་མར་གཅིག་བརྫངས་བཞག་དུས་ཀ་ལུས་ཀྱི་ལྷུ་ཚིགས་ཐམས་ཅད་ད་འཐོར་ཏེ་སོང་པ་ལྟ་བུའི་སྡུག་བསྔལ་བཟོད་གླགས་དཔག་ཏུ་མེད་པ་ཅིག་འདི་ད་ཅི་ཧ་ལམ་ཅིག་ཤི་ནི་ཐུབ་གི་མ་རེད་མ་གཏོགས། ད་མ་ཤི་ཙམ་གྱི་མཁྱེན་མ་ཙམ་གྱིས་ད་སྡུག་བསྔལ་འདི། སྡུག་བསྔལ་དང་ན་ཚ་དེ་བཟོད་གླགས་མེད་པའི་སྡུག་བསྔལ་མྱོང་བ་100%་རེད། ད་ང་རང་ཚོ་གི་ཅིག་སེམས་པ་བར་དོ་ལ་ག་རེ་ཟེར་གི་ཚེར་མང་ཟུག་གསུངས་པ་ཙམ་གཅིག་གི་སྡུག་བསྔལ་བཟོད་གླགས་མེད་པ་དང་ཁ་ཚེར་ཟུག་པ་ཙམ་ལ་བཟོད་གླགས་མེད་པའི་སྡུག་བསྔལ་ཅི་ཡོད་དེ། དེ་ལས་མ་ཟད་པ་གི་ད་ལྟའི་གི་སྨྱུ་གུ་བཤགས་བཞག་པ་ཐམས་ཅད་ཚང་མ་སེམས་པ་ནི་མ་ལས། དེ་ནས་དེ་འདྲའི་བྱས་ནས་དེ་ནས་བརྡུངས་བཞག་པ་དང་དྲངས་བཞག་དེ་གསུངས་པ་རེད། དེ་དྲངས་ཚར་ནས་བླ་མ་ཁ་ཤས་ལ་གཞན་ཚར་འདུག་དེ་གདོང་ཁོང་ག་གི་སྡུག་བསྔལ་དཀའ་ངལ་གྱི་མྱོང་མ་གི་ན་ཚ་གི་བཟོད་གླགས་མི་འགྲིག་བསྡད་དུས་བླ་མ་ཁ་ཤས་གཞན་ཚར་འདུག་གསུངས་པ་རེད། བླ་མ་ཏེ་ལོ་པ་ནི་མི་སྣང་བ་ཁ་ཤས་གཞན་ཚར་འདུག་གསུངས་རེད། ཞག་ཤས་སོང་འདྲའི་བླ་མ་གཞན་ནས་ནི་སྨྱུག་མ་ནང་ནས་གླང་པོའི་གི་ཤུར་ནས་ཁྲག་དང་ཆུ་སེར་ལ་སོགས་པ་མང་པོ་བྱུང་སོང་སྟེ། དེ་གཞན་ཚར་དུས་ཉི་ད་ཁོང་དེ་ན་ལུས་བསྡད་པ་རེད། ལུས་ནི་ཉི་མ་ཁ་ཤས་ཀྱི་ཞག་པོ་ཁ་ཤས་ཀྱི་སོང་བའི་རྗེས་སུ་དེ་ནས་བླ་མ་ཡང་ཚུར་ཕེབས་འོང་ནས། དེ་ནས་རྐང་པ་དང་ལག་པའི་གི་སེན་མོ་བར་ནས་མར་ལ་བརྡུངས་བཞག་རྒྱུ་ཅན་གྱི་དེ་ནས་སྨྱུག་མ་དེ་ཚོ་ཚང་མ་ཐམས་ཅད་ཚུར་ཕྱི་ལ་བསྟན། དེ་བསྟན་པའི་གི་ཤུལ་ནས་མར་ལ་ད་ཁྲག་དང་རྣག་ལ་སོགས་པ་ཕྱི་ལ་འཛར་ནས་བསམ་གྱིས་མི་ཁྱབ་པའི་གི་སྡུག་བསྔལ་དཀའ་ངལ་ཁོང་ལ་མྱོང་པ་རེད་གསུངས་རེད། མང་པོ་བྱུང་གསུངས་རེད། བྱུང་བཞག་པ་དེ་ལ་ཡང་ཕུ་བཤད་ཡོད་ན་ག་རེ་བཤད་ཡོད་ན་ཡང་ཏེ་ལོ་པ་གི་བྱིན་རླབས་ཀྱིས་མཛད་བཞག་དུས་ཡང་ན་ཚ་དང་ལ་སོགས་པ་ཐམས་ཅད་ཕར་བརླག་ཁྲག་དང་ཆུ་སེར་ལ་སོགས་པའི་རྣག་ཁྲག་རྣག་ལ་སོགས་པའི་ཆུ་སེར་གྱི་སྙིང་ཁར་རྒྱག་དགོས་པ་ཐམས་ཅད་འོ་སྔ་མ་སྔ་འགྱུར་བཞིན་དུ་ཡར་དྲག་ནས་ན་ཚ་གི་ཚ་གཟེར་ཟུག་གཟེར་ཟུག་སོགས་དང་ཀྱང་གཏན་ནས་མེད་པ་བྱས་ནས་དེ་ནས་དྲག་སོང་གསུངས་རེད། དེ་དྲག་ཚར་དུས་ཡང་ཁོང་གཡོག་པོ་ཁྱི་ནོར་གི་ཡིན་བྱས་ནས་ཁྲིད་ནས་ཕེབས་སོང་གསུངས་པ་རེད། ཁྲིད་དེ་བྱོན། ཡང་ཐ་རྒྱ་དགོས་རྒྱ་ཉི་མ་གཅིག་ལ་ཉིན་གཅིག་ནཱ་རོ་པ། ང་ལྟོགས་གི་འདུག་ཟ་མ་ཞིག་སློང་ལ་ཤོག་གསུངས་སོང་དུས། ད་ང་གྲོད་ཁོག་ལྟོགས་གི་འདུག་ཁྱེད་རང་སྤྲོ་ཡས་སོང་ནས་ལྟོ་ཁ་ལོག་ཅིག་སློང་ཤོག་སློང་ནས་ཁུར་ཤོག་མ་གཏོགས་ང་ལྟོགས་གི་འདུག་གསུངས་ནས་དེ་བླ་མས་དེ་བཀའ་གནང་སོང་གསུངས་རེད། བཀའ་དེ་གནང་བ་དང་བཟུང་དེ་ལ་དེ་ནི་པཎ་ཆེན་ནཱ་རོ་པ་ཞིང་ལས་བྱེད་པའི་གི་མི་མང་པོ་ཟ་མ་ཟ་སར་ཕྱིན་ནས་སློང་པའི་མདུན་ན་ཐུག་པ་བསྐོལ་བ་དང་། ཐོས། ད་ཁོང་གཉིས་ལ་ཅི་པཎ་ཆེན་ནཱ་རོ་པ་དང་པཎ་ཆེན་ཏེ་ལོ་པ་ལ་ཁ་ལག་ཟ་ས་གི་ཐ་ལེ་དང་ཕོར་པ་ལ་སོགས་པ་གཞན་གང་ཡང་མེད་པ་མི་གི་ཐོད་པ་གཅིག་གིས་དེ་ཁོང་གི་སྲིད་སྣོད་ཀྱི་སྲིད་ཇུས་དེ་མི་ཐོད་ཀྱི་ཐོད་པ་གཅིག་གིས་སྲིད་ཇུས་བྱེད་ཀྱི་ཡོད་རེད། དེའི་སྲིད་ཇུས་ཀྱི་ཁུར་ནས་དེ་འགྲོ་དུས་མི་མང་པོ་གི་ཞིང་ཁ་ལས་ཞིང་ལས་བྱེད་བསྡད་མཁན་གྱི་མི་མང་པོ་གཅིག་གིས་དེ་ནི་ཇ་འཐུང་ཁ་ལག་ཟོས་ནས་བསྡད་འདུག་དེ་བསྡད་ས་དེ་ལ་འགྲོ་ནས་དེ་ལྟོ་ཕྲན་བུ་གཅིག་སློང་གནང་རོགས་གྱིས་ཟེར་ནས་ཞུ་དུས་ག་ནས་སློང་དུས། དེ་ནས། ཐུག་པ་དེ་འདྲ་དེ་ནི་ཐོད་པ་གང་དེ་ནི་རག་སོང་གསུངས་པ་རེད། ཐུག་པ་བསྐོལ་བཞག་རྒྱུ་ཐོད་པ་གང་དེ་རག་འོང་རྒྱུ་དེ་ཡར་ཁོང་ནས་དེ་བླ་མ་ཏེ་ལོ་པ་ལ་དྲངས་པ་རེད། ཕྱིར་འོང་ནས་བླ་མ་ལ་ནི་དྲངས་པས་ནི་ཞིམ་ཞིམ་ལྟར་དུ་གསོལ། ཤིན་ཏུ་ཐུགས་དགྱེས་པའི་ཚུལ་བསྟན་པས་གསུངས་དུས། ཧ་ཅང་གི་ཞིམ་པོ་འདུག་གསུངས་ནས་ཧ་ཅང་གི་མཉེས་སྣང་མཛད་ནས་དགའ་སྣང་མཛད་ནས་བླ་མས་དེ་འདྲའི་ཐུགས་དགྱེས་དགྱེས་མཛད་ཀྱི་འདུག་གསུངས་རེད། ད་ནཱ་རོ་པའི་གི་ཐུགས་ལ་དགོངས་ནས་འོ་ད་བླ་མ་ད་ལྟ་བར་དུ་ངས་ཞལ་ཕྱེ་བྱུང་སྟེ་འདི་ལྟ་བུའི་གི་ཐུགས་དགྱེས་དགྱེས་དང་འདི་ལྟ་བུའི་གི་ཐུགས་མཉེས་མཁན་རྩ་ནས་མ་བྱུང་། ད་རུང་ལ་ཡང་ལྟོ་སློང་། རག་ན་ལྟོ་སློང་མ་རག་ན་རྐུ་མ་བྱེད། ལྟོ་རང་འཚོལ་ནས་དེ་ནས་བླ་མ་ལ་ཕུལ་བསྡད་ན་བླ་མ་ཐུགས་དགྱེས་ཤོས་དེ་རེད་འདུག་བསམ་ནས། དེ་ནས་ནཱ་རོ་པའི་གི་ཐུགས་དགོངས་ལ་ངས་སྔར་བླ་མའི་གི་ཞལ་ཕྱེ་དེ་ཙམ་དུ་བསྒྲུབས་ཀྱང་། ད་རེས་ཐུག་པ་ཐོད་པ་གང་ཕུལ་དགོས་པའི་གི་དགའ་ཚོར་ལྟ་བུ་དང་འདི་འདྲའི་གི་ཐུགས་དགྱེས་པ་ལྟ་བུ་དུས་ད་ལྟ་བར་དུ་མཛད་མ་མྱོང་། ད་འདི་ལས་ཐུགས་མཉེས་ཚར་གྱི་རྩ་ནས་ཁོང་ལ་ཡོད་ས་མ་རེད། ཐུགས་མཉེས་ཤོས་འདི་རེད་འདུག་ད་འདི་འཚོལ་དགོས་ཀྱི་འདུག་བསམ་ནས། འདྲ་བའི་གི་ཐུགས་མཉེས་པོ་མ་བྱུང་། ད་དུང་དུ་ཞལ་སློང་དུ་ཕྱིན་ན་ཅུང་ཟད་རྙེད་དང་སྙམ་ནས་ཡང་ཐོད་ཕོར་ཁྱེར་ཏེ་ཕྱིན་པས་ན་ཁོང་རྣམས་ལ་བྱེད་པ་ལ་སོང་གསུངས་རེད། ལས་བྱེད་པ་ལ་སོང་གསུངས་དུས། དེ་ཡང་བསྐྱར་མར་སླེབས་འོང་ན་ད་གིན་ཞིང་ཁ་ནང་ལ་ཞིང་ལས་བྱེད་མཁན་གྱི་ལྟོ་ཟ་མཁན་དེ་ཚོ་ཁ་ལག་ཟ་མཁན་དེ་ཚོ་ས་ལ་འགྲོ་ནས་དེ་ནས་སློང་དགོས་བསམ་ནས་མར་སླེབས་ཡོང་དུས་ཁོང་ནང་ནས་ཅིག་གི་ཁ་ལག་ཟ་ཚར་ནས་ཞིང་ལས་བྱེད་ག་འགྲོ་ཚར་འདུག་སློང་ས་ཡང་མི་འདུག་གསུངས་པ་རེད། ཁོང་ནང་ལས་བྱེད་པ་ཞིང་ལས་བྱེད་པ་ལ་འགྲོ་ཚར་འདུག་གསུངས་རེད་གསུངས། སྔར་གྱི་འཐུང་ལག་དེ་གར་བཞག་འདུག་གསུངས་དུས་སྔོན་མ་གི་ཐུག་པ་སློང་མོ་འདྲ་པོ་དེ་འཐུང་འཕྲོ་ཞིང་ཁ་ནང་ལ་བཞག་ཞེས་ཀྱི་མི་ཚོ་ནི་ཞིང་ལས་བྱེད་སར་འགྲོ་ཚར་འདུག་གསུངས་རེད། ད་འདི་གར་བརྐུས་པས་དྲག་སྙམ་ནས་ནི་ཁྱེར་ཏེ་བྲོས་པས་ན་ཁོང་རྣམས་ཀྱིས་མཐོང་སྟེ་རྗེས་དེ་ནས་བཟུང་སྟེ་འཆི་ལ་ཐུག་པར་བརྡུངས་གསུངས་དུས། ད་སློང་ན་ནི་གི་སློང་ས་སུ་མི་འདུག་ད་རྐུ་མ་རྐུ་རྒྱག་ན་དྲག་ས་གི་བསམ་ནས་ཐུག་པ་ཐུག་ལྷག་དེ་ཡང་ཐོད་པར་བཀང་སྟེ། ཐོད་པར་ཕོར་བ་ཞིག་གི་ཡོད་རེད་བ། དེའི་གོང་དུ་རྐུ་མ་རྒྱག་ནས་དེ་ཁོ་ཡོང་དུས་ཙང་ནས་ཞིང་ལས་བྱེད་མཁན་བདག་པོ་ཐམས་ཅད་ཀྱིས་དེ་མཐོང་ནས་ཚུར་བཟུང་། ཁོང་གཅིག་བརྡུངས་དགོས་དུས་ཁོང་ལ་ཧ་ལམ་ཤི་ལ་མ་ཤི་ཙམ་གྱིས་བརྡུངས་བཞག་བརྡུངས་སོང་གསུངས་པ་རེད། པཎ་ཆེན་ནཱ་རོ་པ་བརྡུངས་པ་རེད་གསུངས་རེད། བརྡུངས། དེ་ནས་ལྡང་ཡོང་དུས་ན་ཚ་དཔག་ཏུ་མེད་པ་བྱུང་སྟེ། དེ་ནས་ལྡང་མ་ནུས་པ་ན་ཞག་མང་པོ་དེ་ན་ལུས་སོང་སྟེ། ཡར་ལངས་རྩ་ནས་མ་ཐུབ་པ་བྱས་ནས་ཧ་ལམ་རོ་འདྲ་པོ་བྱས་ནས་དེ་ནས་ལྡང་ནས་རྫོགས་བཞག་པ་རེད། ཞག་པོ་མང་པོ་ལངས་མ་ཐུབ་པ་ན་དེ་ན་ལུས་སོང་གསུངས་པ་རེད། མང་པོ་ལུས། ཡང་བླ་མ་ཞལ་ནས་བྱིན་རླབས་མཛད་དེ་ཁྲིད་ནས་སོང་གསུངས་ཏེ། ཡང་བླ་མ་ཕེབས་འོང་ནས་དེ་ནས་མི་གི་གདོང་ག་ཚ་དེ་ལ་བྱིན་རླབས་ཤིག་བཞག་སྟེ། ཡང་སྔ་མ་སྔ་ལུགས་ནང་བཞིན་བྱས་ནས་ཡར་དྲག་སྟེ། ན་ཚ་སྡུག་བསྔལ་ལ་སོགས་པ་ཐམས་ཅད་དྲག་ནས་དེ་ནི་སྔ་མ་ནང་བཞིན་རེད་སོང་གསུངས་རེད། སྔ་མ་ནང་བཞིན་རེད་ཚར་དུས་ཡང་ཁོང་གཡོག་པོ་ཁྱི་ནང་བཞིན་བྱས་ནས་ཡང་ཁྲིད་ནས་སོང་གསུངས་པ་རེད། ཡང་ཐོལ་རྒྱག་སྒོ་རྒྱག་ཉི་མ་གཅིག་ལ། ནཱ་རོ་པ་ང་ལ་ནོར་རྫས་མང་པོ་དགོས་པ་ཡོད་པས་ན་ནི་རྐུས་ལ་ཤོག་གསུངས་སོ། དེ་ང་ལ་རྒྱུ་རྫས་དཔལ་འབྱོར་མང་པོ་ཅིག་དགོས་ཀྱི་ཡོད། དེ་ནི་དེ་རག་ཐབས་ཅིག་མི་འདུག་ཁྱེད་རང་རྐུ་མ་རྐུ་ཁ་ལ་སོང་ཟེར་ནས་དེ་རྐུ་མ་རྐུ་ཁ་ལ་གཏོང་རྒྱུ་རེད་གསུངས་པ་རེད། པཎ་ཆེན་ནཱ་རོ་པ། གསུངས་དུས་ཕྱུག་པོ་ཞིག་ལ་རྐུ་རུ་ཕྱིན་པས་ན་ན། ཚོར་ནས་བཟུང་སྟེ་ཡང་ཤི་ལ་ཐུག་པར་གདའ་གསུངས་དུས། ཕྱུག་པོ་གཅིག་གི་ནང་ཚང་གཅིག་གི་ནང་ལ་སོང་ནས་ད་རྐུ་མ་འདི་ནས་རྐུ་དགོས་འདུག་བསམ་ནས། ད་རྐུ་མ་ཐམས་ཅད་ཀྱིས་ཕྱུག་པོ་དེ་གི་རེད་བ་མ་གཏོགས་སྤྲང་པོ་རྐུ་རྒྱུ་ཅི་ཡོད་མ་རེད་བ། དེ་ཕྱུག་པོའི་ནང་ལ་འགྲོ་དུས་ཕྱུག་པོ་ཚང་གིས་ཚུར་ཟིན་རྐུ་མ། ཡང་གཅིག་རྡུང་རྒྱག་དུས་ཁོ་ན་ཤི་ལ་ཐུག་གི་བར་དུ་ཧ་ལམ་ཤི་ཤི་བར་དུ་དེ་རྡུང་རྒྱག་ས་རེད་གསུངས་རེད། ཡང་ཞག་ཤས་ནས་བླ་མ་བྱོན་ཏེ། ན་འོང་གསུངས་པ་ལ་སྔར་ལྟར་ཞུས་གསུངས་དུས། ཡང་ཉི་མ་ཁ་ཤས་ཀྱི་འགྲོ་མྱོང་མེད་པའི་དུས་ན་གདོང་ཕྱུག་པོ་ཚང་གིས་རྫོགས་བཞག་དུས། ཉི་མ་ཁ་ཤས་རྗེས་ལ་དེ་ལ་བླ་མ་བྱོན་འོང་ནས། ད་གདོང་ཚ་རྒྱུ་དེ་ན་གི་འདུག་པས་གསུངས་ནས་དྲི་གི་འདུག་གསུངས་རེད། འོ་ཀྱེ་ཤི་ལ་ཐུག་གི་བར་དུ་གདོང་སོང་ན་བ་མི་ཟད་ཤི་ས་རེད་ཟེར་ནས་ཡར་ཞུ་དུས་ཙམ་ནས། ཞུ་དུས་ནས་ཡང་བྱིན་རླབས་མཛད་ནས་ཡང་ཁྲིད་དེ་སོང་སྟེ་བྱིན་རླབས་མཛད་བཞག་ཙམ་ནས་ཡང་ཅི་ན་ཚ་གདོན་བགེགས་ལ་སོགས་པ་གང་ཡང་མེད་པ་བྱས་ནས་སྔ་མ་སྔ་ལུགས་ལྟར་དུ་ཞིག་ཡར་དྲག་སོང་། དྲག་ཚར་དུས་ཡང་གཡོག་པོ་ཁྱི་བཞིན་དུ་ཁྲིད་དེ་འགྲོ་སོང་གསུངས་རེད། ཁྲིད་དེ་དེ་གཞན་པ་སོགས་ཀྱི་དེ་ལྟ་བུའི་དཀའ་ཆེན་12་གསུངས་རེད། དེ་ལྟ་བུའི་དཀའ་ངལ་དེ་ཐེངས་མ་12་ཐམ་པ་ལ་དེ་འདྲ་པོ་ཤི་ལ་ཐུག་གི་བར་དུ་ལ་དཀའ་བ་12་བར་དུ་ལ་དེ་ནི་བླ་མའི་གི་བཀའ་སྒྲུབ་པའི་ཆེད་དུ་ལ་དེ་ནི་དཀའ་ངལ་བ་དཀའ་བ་མྱོང་པ་རེད་གསུངས་རེད། དཀའ་ཆེན་12། དཀའ་བ་ཆེན་པོ་ཤི་ལ་ཐུག་ཐུག་པ་དང་ད་ཧ་ལམ་ཅིག་ཤི་ས་རེད་བསམ་པ་ལྟ་བུ་ཅིག་གི་12། དེ་ནི་དཀའ་བ་ཆུང་ངུ་ཆུང་ངུ་ལྟ་བུ་དེ་དཀའ་ངལ་དེ་སོགས་ཐམས་ཅད་བྱུང་ས་དེ་ཙི་ཙི་གྲངས་མེད། དཀའ་ཕྲན་12་དང་གསུངས་ཏེ་དཀའ་ཆེན་12་དཀའ་ཕྲན་12་དང་ནི་ད་24་གསུངས་ཏེ་དཀའ་བ་མི་འདྲ་བ་24། དེ་ནི་བླ་མའི་བཀའ་སྒྲུབ་པའི་ཆེད་དུ་ལ་ཅི་གསུང་དང་དུ་བླངས་པ་རེད་གསུངས་རེད། གཉིས་ཀ་དང་དཀའ་མི་འདྲ་བ་24་ནི་སྐུ་ལུས་གཅིག་གི་སྟེང་དུ་བཤད་པ་ཡིན། དེ་ལྟར་དུ་དཀའ་སྤྱད་ཐམས་ཅད་མཛད་ནས་དེ་ནས་དཀའ་བ་ཁྱད་བསད་ངལ་བ་དང་བླངས་བྱས་ནས་དེ་ནས་གྲུབ་ཆེན་ཏེ་ལོ་པ་གི་ཅི་གསུང་བཀའ་བཞིན་དུ་བསྒྲུབས་ཏེ་དེ་ནས་གཡོག་པོ་ཁྱི་ནང་བཞིན་བྱས་ནས་རྒྱུགས་དེ་ནས་འགྲོ་བསྡད་དུས། དེ་ལྟར་དཀའ་སྤྱད་ཐམས་ཅད་རྫོགས་ནས་ནི་གསུངས་ཏེ་ད་དཀའ་སྤྱད་འདྲ་མིན་ཆེན་པོ་12་ཆུང་ཆུང་12་24་རྫོགས་ཚར་བའི་རྗེས་སུ་ཉིན་གཅིག་ནཱ་རོ་པ་ཁྱོད་སོང་ལ་ཆུ་ལོངས་ཤོག་དང་ངས་མེ་བཏང་ནས་འདུག་གིས་གསུངས་གསུངས་འདུག་ཉི་མ་གཅིག་ལ། ཁྱེད་རང་གིས་ཆུ་ཁུར་ཤོག་ང་གིས་མེ་གཏོང་ཡོང་། ང་རང་གཉིས་ཇ་བསྐོལ་ནས་འདུག་གི་ཡིན་གསུངས་དེ་འདྲའི་བཀའ་ཕེབས་སོང་གསུངས་པ་རེད། ཏེ་ལོ་པ་གིས། དེ་ནཱ་རོ་པ་གིས་ཆུ་བླངས་ནས་བྱོན་ཚེ་ཁོང་གིས་ནི་མེ་བུས་ནས་འདུག་པ་ནི་ཡང་བྱོན་ཏེ། དེ་ནས་ཕྱག་གཡས་པས་ནཱ་རོ་པ་གི་ཐོད་རྩ་ནས་བཟུང་སྟེ་ནཱ་རོ་པ་ནི་ཐོད་པ་བསྟན་གསུངས་ཏེ་ཕྱག་གཡས་པས་མཆིལ་ལྷམ་ཕོད་པ་བླངས་ནས་དཔྲལ་བར་བརྒྱབ་པས་ན་ནཱ་རོ་པ་ནི་ན་ཟུག་གིས་ནི་བརྒྱལ་སོང་གསུངས་པ་ཡིན་དུས། དེ་ནས་པཎ་ཆེན་ནཱ་རོ་པ་ཆུ་ལེན་གཏོང་འོང་དུས་ཆུ་ལེན་ཁ་ལ་འགྲོ། ཚུར་ཆུ་ཁུར་བཙལ་འོང་དུས་གང་ལ། དེ་ནས་ཏེ་ལོ་པ་གིས་མེ་བུས་ནས་མེ་གཏོང་བཞུགས་དུས་འདུག་གསུངས། ད་ཁོང་གིས་ཆུ་ཁུར་བཙལ་འོང་ནས་ཆུ་དེ་ས་ལ་མར་གང་ལོང་ཡོད་མི་ཤེས། བླ་མ་གཞན་སླེབས་འོང་ནས་ཐོད་པའི་ལོགས་ནས་ཚུར་བཟུང་ནས་སྤ་ར་གང་ཞིག་ད་ཐོད་རྩིས་ཡོད་རེད་བ། ཅོག་པུ་ལོགས་ནས་སྤ་ར་གང་ཞིག་བཟུང་། ཕྱག་གཡས་པ་དང་གི་ཁོང་གི་ལྷམ་གོག་གཡས་པ་དེ་མཐུ་ཕུད། ལྷམ་གོག་དེ་གི་ཁོང་གི་དཔྲལ་བའི་གི་གཉའ་རྒྱན་ལོགས་དེ་གཉའ་ལྟག་ལོགས་དེ་དཔྲལ་བ་ལོགས་དེ་གཅིག་རྒྱག་རུང་དུས་ཚོད་ནས་དེ་ནི་ན་ཟུག་གི་པ་ལ་ཧ་ལས་པའི་གི་ན་ཟུག་ཟུག་ངག་དེ་བཟོད་མི་ཐུབ་པ་དེ་འདྲའི་བྱུང་ནས་དེ་ནི་ཁོང་དྲན་མེད་དུ་བརྒྱལ་ནས་དྲན་པ་ཐང་ནས་འགྲིལ་སོང་གསུངས་པ་རེད། དེ་ནི། དེ་འདྲའི་གི་ལྷམ་གོག་ཅིག་བཤགས་ཡོད་དེ་པཎ་ཆེན་ཏེ་ལོ་པ་གི་གར་ས་གི་གྲུབ་ཆེན་ཏེ་ལོ་པ་གི་ལྷམ་གོག་དེ་པཎ་ཆེན་ནཱ་རོ་པ་གི་དེ་ནི་གཉའ་རས་ཕྱི་སོ་ལ་ཤར་བསྒྲིལ་ཡོད་དུས་དེ་ནི་ཐང་ཤིང་སྤོ་ནས་འགྲིལ་སོང་གསུངས་པར་བརྒྱལ་སོང་། བརྒྱལ་སོང་བ་དང་ནི་བླ་མའི་གི་ཐུགས་རྒྱུད་ཀྱི་ཡོན་ཏན་ཐམས་ཅད་ནཱ་རོ་པ་གི་ཐུགས་རྒྱུད་ལ་སྐྱེས་ནས་དཔོན་སློབ་གཉིས་དེ་དགོངས་པ་དབྱེར་མེད་དུ་གྱུར་ནས་འདུག་གསུངས་ཏེ། དེ་དྲན་མེད་དུ་བརྒྱལ་ཚར་བ་དེ་ལ་དྲན་པ་ཡག་ཏུ་ཅིག་སོས་འོང་དུས་སྐབས་སུ། དེ་ནི། གྲུབ་ཆེན་ཏེ་ལོ་པ་གི་ཐུགས་རྒྱུད་ལ་སྤོང་བ་དང་རྟོགས་པའི་ཡོན་ཏན་ཅི་ཡོད་པ་མཐའ་དག་ཅི་ཡོད་པ་མཐའ་དག་མ་ལུས་མི་ལུས་ལུས་པ་མེད་པ་ཞིག་ནས་ཡོངས་སུ་རྫོགས་པ་དེ་ནི་པཎ་ཆེན་ནཱ་རོ་པ་གི་ཐུགས་རྒྱུད་ན་ཡོངས་སུ་འཁྲུངས་ནས། དེ་ནི་དཔོན་སློབ་གཉིས་པོ་དེ་གི་རྟོགས་པ་མཐོ་དམན་དང་སྤོང་བ་མཐོ་དམན་ལ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པར་དགོངས་པ་དབྱེར་མེད་ཅན་དུ་གྱུར་ནས་ཆུ་ལ་ཆུ་འགགས་པ་ལྟ་བུ་ཅན་ཅིག་དེ་ནི་དབྱེར་མེད་དུ་གྱུར་ཚར་འདུག་གསུངས། ད་བུམ་པ་གང་བྱོའི་ཚུལ་དུ་བཙན་ཐབས་སུ་སྒོ་ནས་ངོ་སྤྲད་ཟེར་བ་དང་དབང་ཆིག་ཐོགས་སུ་བསྐུར་ཟེར་བ་ལྟ་བུ་དེ་འདྲ་ཅིག་ཡིན་པ་རེད། མདོར་ན་ཅི་གསུང་བཀའ་སྒྲུབ་ཚུལ་བཞིན་དུ་དང་དུ་བླངས་ནས་དེ་འདྲའི་བྱས་པ་ཡིན་ན། དེ་ནས་ཅིག་སྒྲ་ཚིག་སྤྱོད་པ་མང་པོ་ཅིག་ལ་དཀའ་བ་མང་པོ་བརྒྱུད་ནས་ཅིག་ཆོས་བཤད་དུ་མི་དགོས་པ་དང་ཆོས་ལེན་དུ་མི་དགོས་པ་བཙན་ཐབས་དུས་གཅིག་གི་སྟོབས་ཀྱི་སྒོ་ནས་ཡང་། དེ་ནས་ཐུགས་རྒྱུད་ཀྱི་རྟོགས་པ་ཐམས་ཅད་དངོས་སུ་ཐུགས་རྒྱུད་ཐུགས་ཀྱི་དགོངས་པ་ཐམས་ཅད་འཕོ་ཟེར་བ་དང་བླ་མའི་ཐུགས་ཀྱི་དགོངས་པ་དང་ཐུགས་ཀྱི་རྟོགས་པ་ཐམས་ཅད་དུ་སློབ་མ་ཐུགས་ཟིན་ཅན་གྱི་གང་ཟག་གི་སེམས་ལ་འཕོ་ཟེར་རྒྱུ་ཅན་དང་བླ་མ་དང་ཐུགས་ཡིད་གཅིག་ཏུ་འདྲེས་ཟེར་ཡག་གི་ད་ངོ་མ་ཚད་ལྡན་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ད་ལྟ་པཎ་ཆེན་ནཱ་རོ་པས་དེ་དཀའ་བ་24་ལས་བཤད་པ་དེ་དག་ཀྱང་ནི་དོན་དུ་བླ་མའི་གི་བཀའ་ལུང་ཡིན་པས་ནི་སྒྲིབ་པ་སྦྱོང་བའི་ཐབས་སུ་གྱུར་པ་ལས་གསུངས་རེད། ད་དེ་སོགས་ཐམས་ཅད་བཤད་དུས་ཙམ་ནས་ཡང་། དཀའ་བ་ཆེན་པོ་14་དང་དཀའ་བ་དཀའ་ཕྲན་ཆུང་ངུ་དེ་ནི་14་དེ་དཀའ་བ་མི་འདྲ་བ་24་ཁྱད་དུ་བསད། བླ་མའི་གི་བཀའ་སྒྲུབ་ཅི་གསུང་དང་དུ་བླང་དགོས་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཁོང་ཚོགས་བསགས་ཚར་བྱུང་རྒྱུ་དང་སྒྲིབ་པ་བྱུང་ཚར་རྒྱུ་རྒྱུ་མཚན་ཚོགས་བསགས་སྒྲིབ་སྦྱོང་སྔོན་དུ་འགྲོ་ཚར་བའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཀྱི་ངོ་སྐྱ་ཕུག་ཏུ་ཟེར་ནས། ཕྱག་གཡས་པའི་གི་ཧང་གོ་ཉ་རི་ཚང་ལ་ཤར་རྒྱུ་ཅན་གྱི་ཐབས་དེ་གཅིག་པུ་མ་གཏོགས་རྒྱུ་ཡིན་ག་གར་གྱི་སྨིན་བྱེད་ཀྱི་དབང་བསྐུར་ཡོད་མ་རེད། གྲོལ་བྱེད་ཀྱི་ཁྲིད་བསྟན་ཡོད་མ་རེད། རྒྱབ་རྟེན་གྱི་ལུང་འབོགས་ཡོད་མ་རེད། དེ་ཐུགས་རྒྱུད་ན་ཡོད་པའི་གི་སྤོང་བ་དང་རྟོགས་པའི་གི་མཁྱེན་པ་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་དེ་ནི་བུམ་པ་གང་བྱོའི་ཚུལ་དུ་ཐུགས་རྒྱུད་ལ་འཁྲུངས་ཚར་བ་ཅན་དུ་ཐོབ་ཚར་བ་ཐུགས་ཀྱི་རྟོགས་པ་ཡོངས་སུ་འཕོ་ཚར་སོང་རྒྱུ་ཅན། དེ་འདྲའི་བྱུང་བ་ཅན་གྱི་རེད་གསུངས་རེད། དེ་བྱུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་དཀའ་བ་ཁྱད་བསད་ངལ་བ་དང་ལེན་བྱེད་དགོས་རྒྱུ་དེ་རྐུ་མ་རྐུ་རྒྱུ་རེད། མི་གི་རྡུང་རྒྱུ་རེད། ཨོ་ཡ་ད། རྐང་ལག་གཉིས་ཀྱི་སེན་མོའི་བར་ནས་མར་ལ་ཅིག་སྨྱུ་གུ་གི་ཐུག་པ་བརྡར་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་མཛད་པ་ཐམས་ཅད་བླ་མའི་བཀའ་སྒྲུབ་དགོས་པའི་རྒྱུ་མཚན་གྱིས་ཚོགས་བསགས་སོང་རྒྱུ་དང་སྒྲིབ་པ་བྱུང་སོང་རྒྱུ་རེད་མ་གཏོགས་གྱུར་པའི་གི་གཞན་ག་རེ་ཟེར་དགོས་རེད། ལུས་ལ་སྨྱུ་གུ་བརྡར་བ་ཙམ་གྱིས་ཚོགས་བསགས་འགྲོ་རྒྱུ་སྒྲིབ་པ་སྦྱོང་འགྲོ་རྒྱུ་ཟེར་བ་ཅན་གཅིག་དང་མི་གི་གདོང་འོང་རྒྱུ་ཅན་གྱི་ན་ཚ་གདོན་བགེགས་ཐམས་ཅད་བྱུང་བ་ཅན་གཅིག་ནི་ཚོགས་བསགས་སྒྲིབ་སྦྱོང་འགྲོ་རྒྱུ་ཟེར་བ་ཅན་གྱི་ཚོགས་བསགས་ཀྱི་སྒྲིབ་པ་སྦྱོང་རྒྱུ་འགྲོ་ཚུལ་མདོ་རྒྱུད་བསྟན་བཅོས་གང་གི་ལུང་ཀ་ལ་ཡོད་མ་རེད། དེ་ཚོགས་བསགས་པའི་ཐབས་ཅིག་མ་རེད་དེ། བླ་མས་ཅི་གསུངས་བཞག་པ་ཐམས་ཅད་དེ་བརྩི་བཀུར་དང་བླངས་དད་པ་དག་སྣང་དམ་ཚིག་ཡིད་ཆེས་དང་ལྡན་པ་ཅིག་གི་སྒོ་ནས་དེ་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཁྱད་པར་ཅིག་ཡོད་དགོས་པ་དེའི་རྒྱུ་མཚན་དེ་བཤད་ནས། བླ་མའི་གི་ཐུགས་ཀྱིས་ཡོངས་སུ་ཟིན། ཐུགས་རྒྱུད་ཀྱི་རྟོགས་པ་ཐམས་ཅད་ཡང་སྐྱ་ཕུགས་སུ་ངོ་སྤྲད་པ་དང་འཕྲོད་པ་ནས་བཟུང་སྟེ་གྲོལ་བ་དུས་མཉམ་སྟེ་བླ་སློབ་དགོངས་པ་དབྱེར་མེད་བླ་སློབ་ཐུགས་ཡིད་གཅིག་འདྲེས་དེ་ནི་དངོས་གྲུབ་རག་པ་ཅན་འོ་དེ་འདྲའི་ཅན་གྱི་བྱུང་བ་རེད་གསུངས་པ་རེད། ཐབས་སུ་གྱུར་པ་ལས།